འཆམ་པ་དེ་ལ་དབྱེ་བ་བཞི་ཅིག་བཞག་གི་ཡོད་རེད། དཔེར་ན་དྲིལ་འཆམ། གླུ་འཆམ། ཨ་ནི་རིམ་འཆམ། སྣ་འཆམ་ལབ་ནི། ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་པ་ན་ཡི་འདུག་ཟེར་ཁོ། སྤྱི་ཡོངས་འདྲ་ཅིག་འདི་འཁྱེར་བསྡད་ཡོད་ར། ད་དེ་མི་རེ་ངོ་རེ་ནས་ར་ད་སོ་སོ་ང་ལ་འཆམ་པ་ག་རེ་རེད་ཤག་ར་བ། ང་ལ་དྲིལ་འཆམ་རེད་ཤག་གླུ་འཆམ་རེད་ཤག་ཨ་ནི་རིམ་འཆམ་རེད་ཤག་སྣ་འཆམ་རེད་ཤག་ཟེར་ཡོད་ཅིག་ར། དེ་གོ་བརྡ་ཡོད་ཡ་དེ་གལ་ཆེན་པོ་འདྲ་ཞིག་རེད་འདུག་བ། དྲིལ་འཆམ་འདྲ་བོ་ཆ་བཞག་པ་ཡིན་ན། དྲིལ་འཆམ་ཟེར་དུས་ང་ཚོ་གི་ད་དྲིལ་བའི་གི་དང་རྐྱེན་ངོ་ཅིག་ཡོད་ར། ནང་ལོགས་རྐྱེན་དེ་ཚོ་དང་པོ་ཚབ་ཞུ་རྒྱག་ཡ་ལ་སོགས་པ་ཅིག་ཡོད་ར། དེ་ནས་ག་ལེ་ག་ལེ་ཚབ་ཞུ་རྒྱག་ཡ་དང་དེ་ནས་ཨ་ནི་སྣ་ཆུ་ཐོན་ཡ། སྣ་ཆུ་ཐོན་ཡ་ཞུ་བ། སྣ་ཆུ་ཐོན་དེ་ནས་ཚུལ་པ་ཟེར་ན་ད་དེའི་ནང་ལོགས་ཀྱི་བུ་ག་ཡོད་ར། དེའི་ཚུལ་པ་དེ་ཚོ་འགག་ཡོང་བས་ག་ཅི་སྣ་ཆུ་ཐོན་ཡ་འགག་ཡོང་བས་ད་རིམ་པ་གཉིས་པ་འདྲ་བོ་ཅིག་རིམ་པ་གསུམ་པ་དེ་ལ་ཧབ་ཏི་ཞུ་རྒྱག་ཡ་ཞུ་བ། ཧབ་ཏི་ཞུ་རྒྱབ་བསྡད་ཅིག་འོ་དེ་ད་དྲིལ་འཆམ་ར། གླུ་འཆམ་ལབ་ན་ན་ཚ་ཕོག་ས་དང་པོ་དེ་དྲིལ་བ་ལ་ཡོང་གི་ར། ང་ཚོ་ནམ་རྒྱུན་འཆམ་པ་འདོན་དུས་འགའ་ཤས་མིད་པ་ཚ་གི་འདུག་ཟེར་གི་འདུག་དང་པོ་མིད་པ་ཚ་ཡོང་ཡ། ཨ་ནི་ག་ལེ་ག་ལེ་མིད་པ་དེ་སྐད་འགྱུར་འགྲོ་དང་མི་དེ་ཚོ་སྐད་དེ་ཅིག་ག་ཟེར་བའི་འགྲོ་སྐད་མ་འདྲ་ཆགས་འགྲོ་ད་དྲིལ་འཆམ་དེ། ཨ་ནི་དེ་ནས་ག་ལེ་ག་ལེ་ཨ་ནི་གླུ་རྒྱག་པའི་འགོ་ཚུགས་པའི་ཞུ་ར། གླུ་རྒྱབ་བྲང་ཁོག་ན་སྟོད་ན། དེ་འདྲ་བྱེད་དུས་ད་དེའི་སྐབས་དེ་དུས་ཀྱི་ཨ་ནི་སྨན་བཅོས་དུས་ཐོག་མ་བྱས་པ་དང་ཟས་སྤྱོད་མ་འཛེམ་པ་དང་ད་དེ་འདྲའི་འགའ་ཤས་མཚམས་མཚམས་ན་ཡང་མཚམས་མཚམས་དྲག་འགྲོ་ཡ་དེ་འདྲ་ཡོང་གི་ར། ད་སོ་སོའི་གཟུགས་པོའི་གི་སྲུང་སྐྱོབ་ནུས་པ་དེ་ཡག་པོ་ཡོད་ན་ཡང་ཁོ་སྐབས་སྐབས་དྲག་འགྲོ་ཡ་སོ་ཡང་ཟས་སྤྱོད་ཏིས་ལོག་སོང་ཡང་ཁོ་ན་འོ་དེ་འདྲའི་རྒྱུན་རིང་པོ་འགྲོ་ན་གློ་གཅོང་གི་རྒྱུ་རྐྱེན་གཙོ་བོ་གཅིག་འདི་རེད། དེ་ཨ་ནི་མཐའ་མ་དེ་ལ་ཨ་ནི་ག་ཚོད་དེ་གློ་བ་ནང་ལོགས་ལ་ད་ལུད་པ་མང་པོ་འཕེལ་ད་གློ་རུས་པ་རུལ་ཡས་སོགས་ལ་ཅིག་ཡོད་ར། ད་དེའི་ནང་བེ་སྣབས་ནས་ཚོ་ཤོར། ཨ་ནི་གློ་གཅོང་ཟེར་ན་ང་ཚོ་གློ་གཅོང་ཊི་བི་ལབ་ཀྱི་རེད་བ། ཊི་བི་དེའི་རྒྱུ་རྐྱེན་དེ་དང་པོ་དེ་གློ་འཆམ་དེ་སྨན་བཅོས་གཟབ་གཟབ་མ་གནང་བ་ཡིན་ན་ཨ་ནི་ཊི་བི་ལ་འགྱུར་བའི་ཆོག་རེད། རིམས་འཆམ་ལབ་ན་ད་ལྟ་ཉེ་ཆར་གྱི་ད་2019་གི་ཏོག་དབྱིབས་དེ་རིམས་འཆམ་ནང་ཁོངས་ཚུད་ར། ཨ་ནི་དེ་དུས་ཨ་ནི་ང་ཚོ་ཡང་ག་འདྲས་ཧ་གོ་གི་རེད་ཟེར་ན་རིམས་འཆམ་ཡིན་པ། ཨ་ནི་གཟུགས་པོ་ན་ཡ་བྱེད་ར། ཚ་ཚི་བུ་ཚི་ཆ་ཚང་ན་ཡ་དང་བྱིན་ཉབ་རིལ་དེ་ཚོ་ན་ཡ་དང་ཨ་ནི་ཚ་བ་འབར་ཡ་དང་། ཨ་ནི་ཁ་རོ་སྟོད་པ་ར་ཅིག་ད་ཟིན་ཉི་མ་ཀོ་རོ་ན་གི་ནད་རྟགས་ཤིག་འདུག་ལ། འོ་དེ་འདྲ་འདྲ་བོ་སྟོན་ཡ་བྱེད་ར། ཨ་ནི་ཁ་ལག་དང་ག་མེད་པ་དང་ར། ཨ་ནི་ག་ཟེར་དགོས་རེད། གཉིད་ལམ་ཟ་ག་ཟིན་གྱི་ད་ཨ་ནི་དེ་དུས་ད་ཡང་ཧ་མ་གོ་ནས་ད་ཁ་ལག་བཅུད་ཞེ་པོ་ཟ་ཡ་དང་ཨ་ནི་ཞེ་པོ་ཕྲུ་གུ་ལས་དེ་བྱས་པ་ཡིན་ན་ང་ཚོ་ཆམ་པ་སྐྱུག་ཤོར་ཆམ་པ་ལབ་ཡ་བྱེད་ར། རིམས་འཆམ་ཆམ་པ་ཨ་ནི་སྐྱུག་ཤོར་བྱུང་ན་ག་ཚོད་ཨ་ནི་ཤི་བ་མང་སོང་ཡ་བྱེད་ར། ཨ་ནི་ཆམ་པ་དཔེ་ད་བརླག་མ་མཁན་དཔེ་ནི་ཤོར་ནས་ཨ་ནི་མི་གྲོངས་འགྲོ་ཡ་མང་པོ་བྱེད་ར། ད་དེ་རིམས་འཆམ་ཡིན་པ་དེ་སོ་སོ་གི་རྟོགས་པ་བྱེད་ར། རིམས་འཆམ་ལ་ད་ང་རིམས་འཆམ་རེད་ཟེར་ཏེ་ཉེན་ཁ་ཚ་བ་ཅིག་ལམ་སང་སྨན་བཅོས་བྱེད་བྱེད་ར། སྣ་འཆམ་དེ་ད་ད་ལྟ་ང་ཚོ་མང་ཆེ་སྣ་འཆམ་དེ་ཡོང་གི་ད། སྣ་འཆམ་དེ་ཨ་ནི་སྣ་ཁུག་ཚ་ཡ་དང་ཨ་ནི་ཁ་ཤོ་རེ་ཟབ་ར་རྒྱག་ཡ་དང་ཨ་ནི་སྣ་ཆུ་འཛག་ཡ་བྱེད་ར། འདི་སྣ་འཆམ་དེ་རེད། ད་སྣ་འཆམ་དེ་མང་ཆེ་སྣ་ཁུག་གི་འདི་རང་ངོ་ཅོག་ལ་དཀའ་ངལ་འཕྲད་བསྡད་བྱེད་ར། འོ་འདི་འདྲའི་ཐོག་ནས་ཨ་ནི་མི་མང་ཚོ་ཡང་སོ་སོ་གོ་ཚོད་དེ་གལ་ཆེན་པོ་རེད། ང་ལ་ཆམ་པ་ག་རེ་འདུག་ཟེར་བྱེད་ར། ན་ཚའི་གི་གཞི་ཆེ་ཆུང་ལ་རག་ལས་ཀྱི་རེད་བ། སྤྱིར་བཏང་དྲིལ་འཆམ་ལབ་ན་ད་རྐྱེན་དེ་དེ་ཚོ་དང་པོ་ཚ་ཡོང་དུས་ཧབ་དྲི་རྒྱག་ཟེར་དེ་ཚོ་མང་པོ་ཅིག་སོ་སོའི་གི་གཟུགས་པོའི་སྲུང་སྐྱོབ་ནུས་པ་གི་ཁོ་ཡང་དྲག་འགྲོ་ཡས་དེ་འདྲ་ཡོང་གི་འདུག་ཉི་མ་གཅིག་ཡིན་དེ་འདི་དུས་ཆམ་པ་དེ་ནད་རྟགས་ཡོད་དུས་ཨ་ནི་སོ་སོའི་ལམ་སང་ཨ་ནི་ག་སོ་གཟུགས་པོ་དྲོ་པོ་བྱས་ཞལ་ལག་ཡག་པོ་མཆོད་ཨ་ནི་ད་དམིགས་བསལ་གྱི་ད་ལྟ་རྐྱེན་སྲུང་རྒྱུ་རྐྱེན་སྲུང་ཞུ་སྲུང་ཡོད་ཆོག་ར། ཐལ་འཚུབ་བདེ་བ་ལ་མ་འགྲོ་དང་ཨ་ནི་ཞལ་ལག་ད་རྒྱུན་དུ་ནས་སྤྱིར་བཏང་ཆམ་པ་ལབ་ཡ་དེ་འདིར་བ། ང་ཚོ་གཞུང་ནང་ལོགས་ལ་ད་ལྟ་མི་གཙང་ཟས་སྤྱོད་ཟེར་ཡ་ཆོག་ར་ལ། མི་གཙང་ཟས་སྤྱོད་ཟེར་དུས་ད་ཁ་ལག་གཙང་མ་མེད་གཙོ་བོ་གཅིག་པོ་གོ་གི་ཡོད་མ་རེད། ད་དེང་སང་གི་ཁ་ལག་ཅིག་ཁ་སུ་རེད་དེ་བཅོས་མའི་ཁ་ལག་མང་པོ་ཡོད་ར། ད་དེ་ཚོ་མི་གཙང་ནང་བརྩི་བཞག་ན་མ་འགྲིག་པ་མི་འགྲིག་འགྲོ་ཞིག་བརྩི་གི་ཡོད། ད་ག་ཚོད་དེ་ཚོ་གཟུགས་པོ་ལ་མ་འཕྲོད་པའི་ཁ་ལག་ཅིག་ཡོད་ར། དེ་ཆ་ཚང་ད་མི་གཙང་བའི་ཁ་ལག་འདྲ་བཞག་བཞག་ནས་མ་འཕྲོད་པ་ཡོད་མ་རེད། ད་དེ་འདྲའི་གི་ཁ་ལག་དེ་ཚོ་གཟབ་གཟབ་བྱས་མ་བཏང་ཡ་ཨ་ནི། གཙོ་ཆེ་ཤོས་དེ་ད་ལམ་སང་ཆུ་བསྐོལ་བཏུང་ཡ་དེ་དཔེ་གལ་ཆེན་པོ་ར། ང་ཚོའི་གཞུང་ནང་ལོགས་ལ་ཨ་ནི་ཆུ་བསྐོལ་དྲོད་བྱས་ཟས་བཅུད་སྐྱིད་པོ་ཟས་བད་ཀན་ལྟོགས་པའི་དབང་མེད་དུ་བ་ཆམ་པ་རིམས་གསར་འཕྲལ་དུ་ལྡོག་པ་ཟེར། ཆམ་པ་གསར་བ་དེ་ཚོ་ལམ་སང་དྲག་གི་རེད་གསུང་བའི་གི་གཞུང་ནང་གསུངས་ཡོད་ར། དེ་ཟེར་དུས་ཨ་ནི་ཆུ་བསྐོལ་མང་ཙམ་མཆོད་ཡ་དང་ཨ་ནི་ལམ་སང་ང་ཚོ་ཆུ་ཚ་བོ་གི་རླངས་དུགས་རྒྱག་ཡ་དང་འོ་དེ་ཚོའི་གི་ཐབས་ཤེས་ཀྱི་ཐོག་ནས་བཅོས་ཐུབ་ཡ་གི་ཅིག་རེད་བ། ཡང་དེ་ཉི་མ་གཉིས་གསུམ་ནས་མ་དྲག་ན་ལམ་སང་སྨན་ཁང་བསྟེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་དྲིལ་འཆམ་འདྲ་བོ་ཡིན་ན་ད་ལྟ་གློ་བ་དང་འབྲེལ་བ་ཤུགས་ཆེན་པོ་འདུག་འོ་དེ་དེ་གཟབ་གཟབ་གནང་དགོས་ར། དེ་ཡང་ཁོ་དྲིལ་བ་ནས་མ་བྱས་གློ་རྒྱབ་པའི་འགོ་ཚུགས་པའི་ཞིག་འདུག་ལ། ཆམ་པ་གློ་ཡོང་རྒྱུ་ཞིག་འདུག་ལ། ཆམ་པ་འགའ་ཤས་གློ་མི་འདུག་ཆམ་པ་འགའ་ཤས་གློ་ཡོད་ར། གློ་ཡོད་རྒྱུ་དེ་མང་ཆེ་གློ་ཆམ་ར། དེ་ཆམ་པ་གློ་ཡོད་ན་ཨ་ནི་གློ་བ་ལ་ཉེན་ཁ་ཞུ་བའི་ཉེན་ཁ་ཡོང་གི་རེད་བ། ད་ལྟ་གློ་བ་ལ་དེ་དུས་ཡང་ལམ་སང་ཅིག་ད་ང་ཚོ་ལམ་སང་རྒྱ་གར་གྱི་གློ་སྨན་བཏུང་མ་དགོས་བྱས་ན་ད་ཡག་པོ་ཡོད་རེད། ད་ང་ཚོ་སྨན་རྩིས་ཁང་ནང་ལོགས་ལ་གློ་སྨན་ཤུགས་ཆེན་པོ་མེད་ཀྱི་གློ་སྨན་དཔེ་ཡག་པོ་དེ་འདྲ་ཡོད་ར། ད་མི་མུར་ཡ་དང་སྦངས་ནས་བཏུང་ཡ་ལ་སོགས་པ་དེ་འདྲ་ཡོད་ར། དེ་ཚོའི་རིགས་དེ་ཚོ་ཨ་ནི་འགོ་བཙུགས་བཞག་ནས་འགྲིག་ཡོད། ད་ནམ་རྒྱུན་གློ་ཆམ་དེ་མ་ཕེབས་ར། ད་རིམས་ཆམ་དེ་ད་ཏོག་དབྱིབས་ཀྱི་ནད་གཞི་བཅོས་པ་ནང་བཞིན་སྨན་ཁང་ཡིན་གཅིག་མིན་གཅིག་བསྟེན་གཏུགས་གནང་དགོས་ཡ་གལ་ཆེན་པོ་རེད། དེ་བཞག་བཞག་སོང་ན་ཡང་ད་ཆམ་པ་སྐྱོ་ཤོས་བྱུང་ན་ཨ་ནི་ཤི་བ་མང་སོང་ཨ་ནི་གྲོངས་འགྲོ་བའི་ཉེན་ཁ་ཤུགས་ཆེན་པོ་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ་ལགས་སོ། ཨ་མ་ལགས་ད་ཡང་ང་ཚོ་བཤད་སྲོལ་ནང་ལ་ཨེ་འདྲ་ལབ་ཀྱི་ད། མི་གཅིག་སོ་སོའི་ལོ་གཅིག་ནང་ལ་ཆམ་པ་ཐེངས་མ་གཅིག་ན་དགོས་རེད་ལབ་ཀྱི་ད། དེ་ག་འདྲས་ནི། ད་དེ་ཁོ་ཕྱི་ལུགས་ཀྱི་འགྲོ་སྟངས་རེད་བ་ར། ཕྱི་ལུགས་ཀྱི་གསུང་ཡས་ལ་ཆམ་པ་དེ་གཅིག་ན་སོང་ན་ཨ་ནི་ཆམ་པ་དེ་ལ་གདོང་ལེན་བྱེད་མཁན་གྱི་ཁོ་ཚོའི་གི་ནད་འབུ་ཁ་སོ་རེད། དམག་མི་སོ་ར་ན་ཨེན་ཊི་བོ་ཌི་རེད། ཨེན་ཊི་བོ་ཌི་དེ་ཁོ་ཡ་གཅིག་ཁ་སོ་ཨེག་ཊིབ་བཟོ་ཡས་ཀྱི་དེ་འདྲས་ལབ་ཀྱི་འདུག་ད་དེ་ང་ཚོའི་ནང་ལ་སྨན་གཞུང་ནང་ལ་ཉེ་ཆར་ན་བར་དེ་འདྲས་སྐད་གསུངས་ཡོད་མ་རེད། ད་ཇི་ལྟར་ནས་གཟུགས་པོ་ཐང་པ་ཡོད་ན་ཁོ་ཆམ་པ་མ་ན་ན་ཡག་ཤོས་ར། ད་ཡིན་གཅིག་མིན་གཅིག་ན་དགོས་ཡས་དེ་འདྲས་སྐད་དམིགས་བསལ་གསུངས་ཡོད་མ་རེད། དེ་ཁོ་ངས་གལ་ཆེན་པོ་གང་མཐོང་མི་འདུག།